ཡ་བུ་མོ་གི་གྲ་སྒྲིག་ཚར་ལེ། མཉམ་པོ་རྫོགས། ངས་གཅིག་གཉིས་གསུམ་རྫོགས། ཚང་མ་གི་རྫོགས། གཅིག་གཉིས་གསུམ། དེ་ཧང་བ་ད་ཕན་ནི། ཡ་ད་མ་དགའ་ངས་དངོས་གནས་རེ་རེ་ཁ་བའི་དངོས་གནས་དྲང་གནས་རྒྱ་ཅུ། ཡ་གཅིག་གཉིས་གསུམ། ལོ་མ་ཡིན་ལོ་མ་ཡིན་ལོ་མ་ཡིན། ཁོ་རའི་མ་ཉོ་ལ་ལྟ། དངོས་པོ་ཁྲ་ཏི་དེ། ད་ཁོང་གིས་མ་ད་བ་ཆེ་ཞིག་མི་ད། ཨེ་ད་རྫོགས་གི། ཡ། ཡ་ཁོ་འོ་ད་དེ་ནི་དེ་ནི་ཚོ་དེ་ནི་ཚོ་ཨོ་ཡ་ཨོ་ཡ། ད་སེ་འདུག་ཐོང་། ཨོ་ཡ། སེ་ད་འདུག་ལེ་འདྲ་ཅི་ཟེར་ཁོ་གོང་འགྲོ་པ་དེ། ཡ་ཁོ་རེ་གི་གྲ་སྒྲིག་བྱེད་ཤོག་ཨོ་ཡ། གཅིག་གཉིས་གསུམ། དེ་ཧང་འདུག་ཟེར། ནས་ཅི་ཆོ་ཡོད་མ་གཏོགས་དེ་དྲན་པ་དེ། དངོས་གནས་དྲང་གནས་ཁོང་གིས་ཁོང་གིས་མ་ད་འདྲ་ཆ་མོ་རྫོགས་མ་འདྲ། མ་རེད་རྒན་རྒྱ་ཡང་། ངོ་གི་རྟགས་ཀྱི་གཏོང་ཡིན་ཟེར་ཁྱེད་རང་ཟེར་ཁྱེད་རང་ཨེ་གི་རེད་སོང་། ད་མཉམ་པོ་འཛུལ་ཤོག་ཟེར་ལེ་འདུག་མཉམ་པོ་འཛུལ་ཤོག་དུ་རེད་འདུག་ཨོ་ཡ་ཨོ་ཡ། ཨོ། ཡ། ཡ་གོང་འགྲོ་པ་དེ། ཁོ་རེ། སེ་འདུག་སེ་འདུག་ད་ན་སེ་འདུག་ཆོག་ངོ་མ། ཡ། ཕ་འཕྲང་འཕྲང་ནས་ཅི་བཟོ་གི་ཕ་བཟོ་པོ་བཏང་ཅི་ད་འདྲ་བུ་མོ་དེ་གི་ཁོ་མི་ཁྲ་དོག་གི་འདྲ་སྐད་ར། ཕ་འཕྲང་གི་འདྲ་བཟོ་ཡ་གཅིག་གཉིས་གསུམ། ཨོ་ཡ་ཡ། ད་ཤོག་ད་ཤོག་ཁོ་རེ་ཅེ། ད་ཟེར་གི་འདི་ཚོ་རེད། ད་བཙལ་སོང་བཙལ་སོང་ད་རོ་བཙལ་སོང་། ཀུ་རེ་ཀྲུ་ནི་སོང་། ཡ་བུ་མོ་ཡག་པོ་འཛུགས་ཡག་པོ་འཛུགས་ཡག་པོ་འཛུགས། ཁ་ལག་ལ་ག་ཅིག་གོ། ཁོ་ཟེ་ཏོ་མ་ཙམ་མི་ཏོ་ཟེ་ཏོ་དེ་ཆེས་ཅི་མི་ཟེར། ཁྱེད་ཆོ་དེ་ར་ཉོ་ཆོག་མ་རེད་དའོ། དངོས་གནས་དྲང་གནས་ཁོ་མགོ་ཡི་ག་འདྲ་བའི་ཆེ་དྲག་རེད་དེ་རེད་དེ་རེད་མ་ཙམ་ཟེ་ཏོ་དེ། ཡ་བུ་མོ་ཚོང་གི་ཡ་གཅིག་གཉིས་གསུམ།